ཨོ་བཀྲ་ཤིས་བདེ་ལེགས། ད་ཡང་ངས་དེ་རིང་འདི་ཡང་བསྐྱར་དེ་བརྙན་འཕྲིན་འདིའི་བརྒྱུད་ནས་ཚིག་ཁ་ཤས་ཅིག་ཡང་མ་ཞུ་ཀ་མེད་རེ་ཆགས་ཀྱི་འདུག་རེད་བ། ཡང་བསྐྱར་ད་དེ་འདྲ་དེ་ལ་ཡ་ཉིན་ཞག་ད་ཉི་མ་གཅིག་གཉིས་ནང་ལ་རེད་ཕལ་ཆེར། ཉི་མ་གཅིག་གཉིས་ཅིག་གི་ནང་ལ་ད་ལྟ་ང་ཚོ་དེ་ཨ་ནི་ཀླུ་མཁར་བྱམས་ཀྱིས་ད་ལྟ་དེ་ལ་ཡ་གཅིག་གི་ནི་བཀའ་མོལ་ཅིག་གནང་ཤག་ཁོ་རང་གིས་བཀའ་མོལ་གནང་ཡ་དེ་ད་གང་ལྟར་ག་རེ་ཟེར་དགོས་རེད། ཅིག་ཐའི་ལེན་གྱི་རྒྱལ་པོ་དང་ད་དཔེ་རྒྱག་བྱས་རྒྱལ་བ་རིན་པོ་ཆེ་ལ་གང་ལྟར་དཔེ་རྒྱག་ནས་གང་ལྟར་ང་ཚོ་སྤྱི་ཚོགས་ལ་ཡ་ད་དེ་འདྲ་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཚ་མཚན་སྨད་ཞུ་དགོས་རེད་བ། ཤུགས་ཆེན་པོ་ཞུ་དགོས་འདུག་ད་ངས་དེ་ཚོ་དྲན་ཡང་ཏིག་ཅིག་ད་ལན་རྒྱབ་དགོས་ཡ་ད་མཐོང་གི་མི་འདུག་རེད་བ། ང་འདི་ལན་རྒྱབ་མཁན་ད་ག་ཡང་མ་རེད། ད་ང་རང་གིས་མ་བསྐུལ་དང་བླངས་བྱས་ནས་ད་ང་རང་ཤེས་པ་ཅིག་ང་རང་ད་ཞུ་བའི་ག་ཤེས་ཀྱི་མེད། ད་ཤེས་པ་ཅིག་ད་ག་ད་ངས་འདུག་བྱས་ཅིག་མ་ཅིག་ཞུས་ན་བསམ་དྲན་སོང་། ཡང་འདི་མང་པོ་ཅིག་ཡང་ངས་འདི་བརྙན་ཐུང་བཏང་མཁན་ཁ་ཤས་ཅིག་ཡོད་ཙང་འདི་གི་དེ་ཡང་གོ་རྟོགས་དེ་སླེབས་ཀྱི་རེད་བ། ད་ཅིག་ཨེ་འདྲ་མེད་པ་ཅིག་ད་ག་ད་ཧ་ཅིག་གོ་འགྲོ་གི་རེད་བ། ད་ངས་དང་པོ་དེ་ལ་ཡ་དེ་འདྲ་ཅིག་ངས་བཏང་འདོད་བྱུང་། དེ་ཅིག་གཟིགས་དང་རེད་བ། ད་ང་ཚོ་ངས་ལ་ངས་དེ་ཅིག་ ཤིས་འདྲ་བོ་གི་ཅིག་བསམ་བློ་ནང་རེད། ད་ཧ་ལམ་དེ་འདྲའི་འདྲ་བོ་ཅིག་ད་བཤད་ཀྱི་ཡོད་རེད། ད་ཡིན་ན་ད་ཐའི་ལེན་གྱི་རྒྱལ་པོ་ལ་ངོ་རྒོལ་བྱེད་ཡ་གི་གནས་ཚུལ་འདི་ག་འདྲ་བྱས་ནས་བྱུང་བ་རེད་ན། ད་འདི་མི་སྲིད་པ་ཅིག་རེད། འདི་ཀུན་སྤྱོད་ཀྱི་ཐོག་ནས་མི་སྲིད་པ་ཙམ་མ་ཟད། འདི་ཁྲིམས་ཀྱི་ཐོག་ནས་འགྲིག་གོ་མ་ནག་ཉེས་ནང་བརྩི་གི་རེད། ད་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ད་ལྟ་འཁོད་བཞག་གི་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ཅིག་ཡོད་རེད་བ། དེ་ག་རེ་ན་བོད་ཀྱི་ད་བླ་ན་མེད་པའི་དབུ་ཁྲིད། རྒྱལ་ཁབ་ཀྱི་ཨ་ནི་བོད་ཀྱི་མ་དབང་། ཨ་ནི་བོད་ཀྱི་མགྲིན་ཚབ་པ། དེ་ནས་བོད་ཀྱི་མཚོན་དོན། ད་འདི་མོ་འདི་བྲིས་ཡོད་རེད། ད་འདིའི་ཚིག་མཁྲེགས་པོ་འདི་ཚོ་ཧ་ཅང་གི་གྱོང་པོ་འདི་ཚོ་སུས་བྲིས་རྒྱུ་རེད་ན། རྒྱལ་བ་རིན་པོ་ཆེ་གི་སྐུ་དབང་སྔོན་མ་རྩིས་སྤྲོད་བྱས་པའི་ཁ་ཐུག་ལ། དེ་ནས་བཅའ་ཁྲིམས་ལ་ཡང་བསྐྱར་བཟོ་བཅོས་རྒྱབ་དགོས་སོང་ཙང་། ད་འགྱུར་བ་གཏོང་དགོས་སོང་ཙང་། ཟམ་གདོང་རིན་པོ་ཆེ་གི་ཨ་ནི་ཁོ་རང་གི་ཨབ་ཕྲུག་ཁ་ཤས་ཟིག་ཁྲིད་ནས་ཀྱི་བཅའ་ཁྲིམས་ཀྱི་ཟིན་བྲིས་ཚོགས་ཆུང་ཟེར་ཡ་ཅིག་བཟོ། འོ་དེའི་ནང་ནས་ཨ་ནི་ཚིག་འདི་འདྲ་བཟོ་ཡོང་རྒྱུ་རེད་ད། ད་འདིའི་དམིགས་ཡུལ་ག་རེ་ཡིན་པ་དེ་མངོན་གསལ་དོད་པོ་རེད། ད་འདིའི་སྐབས་ལ་འདི་ངོས་འཛིན་ཅིག་རེད། ཡིན་ན་ང་ཚོ་ངོས་འཛིན་ཅིག་བྱས་ཡོད་མ་གཏོགས། སྐབས་དེ་རིང་སྒང་ལ་དེ་ནག་ཉེས་ཀྱི་ཐོག་ལ་བབས་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ད་ཁ་བཏང་ནས་ཟེར་ན་མི་འདུག་འདི་ཚོའི་གྲས་ལ་ད་མི་ཆོག་ཟེར་ད་དེ་ལབ་བསྡད་ཡོད་མ་རེད། ཡིན་ན་མ་ཆོག་པ་དེ་ག་འདྲ་ཅིག་ནས་མ་ཆོག་པ་རེད་ལབ་ན། ཐའི་ལེན་རྒྱལ་ཁབ་ཀྱི་ཨ་ནི་lèse-majesté་king ཟེར་ཡ་གི་ཨ་ནི་མེ་ཇི་སི་ཊེ་ཟེར་ཡ་གི་དེའི་ཁྲིམས་རྒྱལ་རབས་12ནང་བཞིན་གྱི་ཁྲིམས་ཅིག་བཟོ། ད་དེ་འདྲ་ཅིག་འདི་ཨ་ལ་དེ་མཚམས་བཞག་གི་ཡིན་རེད་བ། ཚང་མ་བཙན་ཟེར་ན་ཡང་ཁོ་རིང་པོ་ཞིག་བཤད་ཀྱི་འདུག་བ། ད་ག་ད་སྒོམ་མོ་ཟེར་ན་ནི་མཁྱེན་མདོག་ཁ་པོ་རེད། དངོས་གནས་ཅིག་ད་བཟོ་རེད། ད་དངོས་གནས་ཧ་ལས་ཡ་གི་ད་ག་ད་ཅིག་ག་སོར་ད། དེ་འདྲ་ཅིག་ད་བསམ་བློ་འཁོར་བ་ཁོ་རང་གི་སྙིང་ད་སྙིང་རྗེ་སྐྱེ་བའི་ཡུལ་རེད། ད་མི་དེ་གི་དེ་རེད་བ། ངས་དེ་འདྲ་བསམ་གྱི་ཡོད། སྐྱབས་མགོན་རིན་པོ་ཆེ་སྐྱབས་ཆེ། ད་ག་ད་དངོས་གནས་ཅིག་བྱང་ཆུབ་སེམས་དཔའ་དངོས་གནས་ཅིག་ད་སྤྱན་རས་གཟིགས་སྤྲུལ་པ་དངོས། ད་ངས་འདི་ལབ་ན་ཡང་ང་ཡང་རྨོངས་དད་ད་ཞུ་ཤེས་ཀྱི་རེད་བ། རྨོངས་དད་མ་རེད་བ། ང་ཚོ་དངོས་གནས་ད་རྒྱལ་བ་རིན་པོ་ཆེ་གི་འདུག་མཛད་རྣམ་ལ་མ་གཟིགས་ད། ད་མ་གཞི་མང་ཆེ་བ་ཅིག་གིས་ད་ལྟ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་དུས་ཚང་མས་ཅིག་ད་མང་པོ་ཅིག་གིས་གསུང་ཅིག་ཕེབས་བསྡད་ཀྱི་འདུག་བ། ད་འདུག་གཟིགས་ད། ད་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་མི་གཅིག་གིས་ད་དགུང་ལོ་15ནས་དུས་ད་བར་ད་དགུང་ལོ་85ཕེབས་དགོས། ད་ལྟ་ཡིན་ན་སྐུ་ལས་སྐྱོན་བཞུགས་ཀྱི་ཡོད་རེད། ག་རེ་གནང་འདུག་རེད་བ། འཛམ་བུ་གླིང་ནང་ལ་ཡ་ག་འདྲ་ཞིག་གནང་འདུག་འདི་གས་ཀྱི་གནང་བའི་གི་ཕྱག་ལས་གནང་བའི་གི་བརྒྱུད་རིམ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་འདི་ནོར་ཤག་ཟེར་ཅིག་སྟོན་ཡ་ཡོད་མ་གཟིགས་དང་འདུག་ལྟ་དང་། ད་ཁོས་ཨ་ད་ཀླུ་མཁར་བྱམས་སོགས་ལ་ཅིག་སྟོན་ཡོང་གི་འདུག་བ། ག་རེ་འདུག་ད་འདི་སྐྱོན་ཅིག་འདུག་བས། གད་མོ་ལངས་ཡ་ཞིག་རེད་འདུག་བ། འདི་ཐའི་ལེན་རྒྱལ་པོ་དང་དཔེ་བཞག་ནས་བཤད་ཀྱི་འདུག་བ། གད་མོ་ལངས་ཡ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་འདི་གམ་ཅིག་གི་ད་ག་ད་ཅིག་དགུང་ལོ་15ནས་དགུང་ལོ་15ལ་ད་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ། 15 16ལ་ཁ་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ་བོད་ཀྱི་ཆབ་སྲིད་འདི་རྩབ་རེ་རྩབ་རེ་ཕྱིན་བྱས་ག་ད་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་བ་རེད་བ། ཕུལ་བ་ཅིག་རེད་བ། ད་སོ་འདི་ཁུངས་མེད་པ་སྐུ་དྲག་དང་མང་པོ་ཅིག་ད་འདི་སྐབས་དེ་དུས་ཀྱི་ལས་སྣེ་དེ་གི་ཁུངས་མ་འཁྱོལ་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་བ་རེད་བ། ད་ཨུ་ཚུགས་འུ་ཐུག་ཅིག་ཕུལ་བ་རེད་བ། གཞན་ཕུལ་གི་མ་རེད་བ། རེད་བ། དེ་འདྲའི་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་སྐུ་དབང་བཞེས་ནས་དངོས་གནས་ཞེ་ས་མ་ཞུས་ན་ད་མི་དེ་སྤུ་གུ་ད་སྤུ་གུ་གཅིག་གིས་ཕོ་གསར་སྤུ་གུ་གཅིག་གིས་ད་ཕོ་གསར་མ་རེད། སྤུ་གུ་གཅིག་གིས་ད་གང་ལྟར་ཊི་ནེ་ཇར་གཅིག་གིས་ད་གང་ལྟར་རྦད་དེ་ཆབ་སྲིད་སྐུ་དབང་བཞེས་ནས་རྒྱ་ནག་ལ་ཕེབས། རྒྱ་གར་ལ་ཕེབས། ག་ཚ་ག་ལ་འབྲེལ་བ་གནང་ནས་གང་ལྟར་སྐྱོང་ཡག་གི་དགོངས་པ་འདི་འདྲ་ཅིག་བཞེས་པ་རེད་དེ། ང་རང་ཚོ་གི་དང་པོ་རང་ནས་ཆུ་དུ་མ་གློད་ཚར་དུས་སྒང་ལ་ཐབས་ཤེས་གང་ཡང་མི་འདུག་བ། ཐབས་ཤེས་མེད་པ་བཟོས་ཚར་འདུག་བ། ད་ངའི་ལོ་རྒྱུས་བཤད་མཁན་དེ་ང་མ་རེད། ད་འདི་ལོ་རྒྱུས་བཤད་མཁན་དེ་མ་མཁས་པ་དེ་འདྲ་ཡོད་རེད། དེ་གི་ཁྱེད་རང་འདུག་གསན་དང་། རེད་བ། ད་ཉིན་ཞག་དེབ་གཉིས་ཐོན་འདུག་བ། ད་ལྟ་འོ་དེ་གི་ནས་ཅིག་གཟིགས་དང་ཧ་གོ་ད་ག་རེ་ཡིན་པ་དེ། ད་འདི་ནས་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་ཞེ་ས་མ་ཞུས་ནས་on from the ཨིན་ཇི་སྐད་ལ་མ་ཟད from the scratch། དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཤི་དཔེ་དེ་མེད་ས་གཅིག་ནས་ད་དཔེ་དེ་ཞུས་ནས་རྒྱ་གར་བཙན་བྱོལ་ལ་ཕེབས་ནས་ས་དང་གནམ་མ་གཏོགས་མེད་ས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་རེ་བསྐྱོན་འདུག་བོད་པའི་སྤུ་གུ་སློབ་གྲྭ་མེད་ས་སློབ་གྲྭ་བཙུགས། གཞིས་ཆགས་བཙུགས། དངོས་གནས་ཅིག་འདི་གའི་སློབ་སྦྱོང་སྤྲད། གཞོན་སྐྱེས་འདི་གའི་དེ་ལ་དངོས་གནས་ནེ་རུ་མཉམ་དུ་བཀའ་མོལ་གནང་སློབ་སྦྱོང་སྤྲད། དེ་ནི་སངས་རྒྱས་ཀྱི་བསྟན་པ་ཟེར་འདི་ལ་དངོས་གནས་དྲང་གནས་ད་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་འདི་ང་ཚོ་མི་རབས་སྔ་མ་སྔ་མ་ཚོ་གི་ལོ་སྟོང་ཕྲག་ནས་དཀའ་ལས་བརྒྱབ་བཞག་པའི་གི་ད་དངོས་གནས་ཅིག་འཛམ་བུ་གླིང་གི་ད་གང་ལྟར་བའི་སངས་རྒྱས་ཀྱི་ཆོས་ཡོད་ན་མེད་ན་འདི་གའི་ཚང་མ་སཾ་སྐྲྀཏ་ནས་ཚུར་བོད་ལ་བོད་ཡིག་ལ་བསྒྱུར་ནས་སློབ་སྦྱོང་བྱས་ནས་དངོས་གནས་བསྒྱུར་ནས་དུས་ད་ལྟ་ཡིན་ན་ཀློག་ཡོང་དུས་ག་ལ་is relevant ཨིན་ཇི་སྐད་ལ་མ་སོང་འདི་འདྲའི་ཅིག་ཡོད་དེ་ཡ་ཅིག relevant ཡིན་པ་མ་ཟད་པའི་ད་ཅིག་ཨ་ནི་ཕ་གིའི་ཚན་རིག་དང་མཉམ་དུ་བསྡུར་ཡོང་དུས་ག་ལ། སེམས་ཀྱི་རྣམ་གཞག་ད་ལྟ་ཡིན་ན་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་སེམས་ལ་བདེ་སྐྱིད་བསྐྲུན་ཡ། ས་ཁྱ་ལོ་ཇི་ཐོག་ལ་བདེ་སྐྱིད་དཔེ་ཕན་ཐོགས་ཡ། སྨན་གཞུང་ནང་ལ་ཕན་ཐོགས་ཡ། ལུས་སེམས་ཚང་མའི་ཐོག་ལ་ཕན་ཐོགས་ཡ། འཛམ་བུ་གླིང་བདེ་སྐྱིད་བསྐྲུན་ཡ་གི་འདི་འདྲའི་ཅིག་གི་ད་སེམས་བཟང་པོ་གི་ད་ང་ད་སེམས་ལ་སློབ་སྦྱོང་སྤྲད་ཡ་གང་ལྟར་ཆོས་ཅིག་ང་ཚོར་འདུག་བ། རིག་གཞུང་ཕྱུག་པོ་ཅིག་འདི་ད་ག་སོ་སོ་གི་རིག་གཞུང་འདི་ག་ཚོད་རེད་རྨོངས་པའི་ཐོག་ནས་བཤད་ཀྱི་ཡོད་མ་རེད་བ། ཚན་རིག་scientifically approve བྱས་ནས་གསུངས་བཤད་ཡོང་གི་ཡོད་རེད་བ་ང་ཚོ་འདི། དེ་ཡང་ཨ་ནི་པའི་སངས་རྒྱས་ཀྱི་བསྟན་པ་འདི་ད་ག་སེ་པའི་བླ་མ་ཨི་ཟམ་གཅིག་པོ་མིན་པ་ཡི་གེ་པའི་གཏུག་ཡོང་དུས་ག་ལ་དངོས་གནས་ཅིག་ཡི་གེ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པ་ཡིན་པ། སྔོན་མ་གི་བོད་ཀྱི་མཁས་པ་དེ་ཚོ་དངོས་གནས་རྒྱ་གར་ལ་དཔེ་དེ་སྲོག་བློས་བཏང་ནས་ཡོང་བྱས་གསེར་སྐྱེས་པ་བཏང་ནས་ཡོང་བྱས་གང་ལྟར་ནཱ་ལེནྡྲ་གི་དཔེ་ད་སློབ་དཔོན་འདི་གི་མཇལ་ནས་འདི་གི་ད་ནས་སློབ་སྦྱོང་ལོ་མང་པོ་སློབ་སྦྱོང་བྱས་ཕར་དཔེ་རང་ཅག་རྐང་པ་བརྒྱབ་ནས་ཕར་ལོག་བོད་ཀྱི་བོད་ཡིག་ནང་ལ་བསྒྱུར། སློབ་སྦྱོང་འདི་འདྲ་བྱས་བྱས་ད་གང་ལྟར་དཀའ་ལས་ཞུ་ཡི་འདི་གི་དེབ་འདི་གི་བརྩིས་ཡོང་རེད་བ་ད། འདི་རྒྱལ་བ་རིན་པོ་ཆེ་གིས་དཔེ་མི་དཔེ་ག་གེ་མེད་ས་ཅིག་ནས་གཞི་མེད་ས་ཅིག་ནས་རྒྱལ་བ་རིན་པོ་ཆེ་ད་ཡར་བླངས་བླངས་ཡོང་སོང་ཨ། ད་དེང་སང་ག་རེ་ཆགས་བསྡད་ཡོད་རེད། དུས་རབས་20ནང་ད་གང་ལྟར་2020ནང་ལ་ཡ་ག་བ་ཚེ་ག་བ་སླེབས་བསྡད་ཡོད་རེད་ང་ཚོ། དེ་འདྲའི་གཅིག་གི་སྐུ་ལས་བསྐྱོན་ནས་དཔེ་བོད་ཕྱི་ནང་གཉིས་ཚང་མས་ཀྱིས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་མིག་ལྟ་བསྡད་ཡོད་རེད་བ། མཇལ་བསྡད་ཡོད་རེད་བ། བློས་སེམས་གཏད་བསྡད་ཡོད་རེད་བ་ང་ཚོས་ད། རེད་བ་ད་ག་སེ་མ་རེད་བ། དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གིས་ད་དཔེ་དངོས་གནས་ཅིག་ང་ཚོ་ལ་དེ་འདྲ་ཅིག་སྐུ་དྲིན་བཀའ་དྲིན་བསྐྱངས་བཞག་ཡོད་རེད་བ། ལྷག་པར་དུ་བོད་ནང་ལ་ཡ་སྐུ་ལུས་མེར་སྲེག་ད་ང་ཚོ་ནམ་རྒྱུན་གཟུགས་པོ་ལ་སྤོས་ཀྱི་ཁབ་བཙུགས་པ་ཡིན་ན་སྤོས་ཀྱི་བཙུགས་ན། ཨ་སར་ག་ཚོད་ཚ་གི་རེད། གོམས་ཐུབ་ཀྱི་མེད་བ། མིའི་ཕ་གིའི་དངོས་གནས་བོད་ནང་ལོ་འདི་ལོ་ཆུང་ཆུང་། ཅིག་ཆོས་གནས་ཚུལ་ཞིབ་ཤེས་མཁན་ཡིན་མ་རེད། སྣོད་ཆུང་ཆུང་ལོ་ཆུང་ཆུང་གཅིག་གིས། གཟུགས་པོ་མེ་སྲེག་བཏང་དུས་སྒང་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལ་བརྟན་པ་འདི་འདྲའི་ལབ་ནས་ད་མེ་སྲེག་གི་སྐྲག་གི་འདུག་བ། འདི་གམ་གཅིག་གིས་ད་བོད་ཕྱི་ནང་གཉིས་ཀྱི་མི་དེ་གིས་དེ་ག་ད་རྒྱལ་བ་རིན་པོ་ཆེ་འདི་ཡ་འདི་གམ་གཅིག་གིས་ད་བློས་གཏད་བསྡད་ཡོད་རེད་ད། དེ་འདྲའི་གཅིག་ལ། མི་ཐབས་ཆག་གཅིག་གིས་ག་གེ་མ་ཤེས་མཁན་གཅིག་གིས་དཀོན་མཆོག་གཅིག་བོད་ཡིག་ཐབས་ཆག་བྲིས་ཤེས་མཁན་མི་གཅིག་གིས། ཨ་ནི། ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་གཅིག་མ་རེད་གཉིས་ཐའི་ལེན་གྱི་འཛམ་བུ་གླིང་གཞན་པའི་གི་འདི་མཉམ་དུ་བསྒྲིལ་གྱི་ད་གཅིག་པ་རེད་མདོག་མདོག་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་གཅིག་ད། གཅིག་ངོ་རྒོལ་བྱས་ན་གཅིག་རེད་མདོག་མདོག་བྱས་བཤད་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་གཅིག་ག་སོ་ད་ག་ད། འགྲོ་མཁན་ཚ་ག་དེ་འདྲ་བཏགས་བྱས་ཨ་ནི། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡོང་གི་འདུག་བ། ད་འདི། ག་འདྲའི་ཕྱིར་བསྡད་ཀྱི་ཡོད་རེད། ཁྱེད་རང་མཚན་སྨད་ཞུ་འགྲིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཁ་བཏང་འགྲིག་གི་རེད། དེ་འདི་ལ་ཡང་སུ་གཅིག་བཀག་འགོག་བྱེད་མཁན་ཡོད་མ་རེད། ཁོ་རང་ལ་ཁྱེད་རང་དཔེར་ན་ཀླུ་མཁར་བྱམས་བཀག་འགོག་བྱེད་མཁན་སུ་གཅིག་ཡོད་མ་རེད། རེད་བ། ཁྲོ་བའམ་མི་དགའི་སེམས་བྱུང་ན། རེད་བ། བདག་ལ་དམིགས་ནས་ནམ་དུ་ཡང་སྤྱོད་འཇུག་ན་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་འདི་ཉམས་ལེན་བྱས་ནས་ཕེབས་ཀྱི་ཡོད་རེད། བདག་ལ་དམིགས་ནས་ནམ་དུ་ཡང་ཁྲོ་བའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུངས་ཡོད་རེད་བ། སྤྱོད་འཇུག་ནང་ལ་ཡ། རྒྱལ་བ་རིན་པོ་ཆེ་ཞལ་ས་མ་ཞུས་ན་བྱང་ཆུབ་སེམས་དཔའ་རེད། ཁོ་རང་ལ་དམིགས་ནས་ང་ལ་ཡ་བསྟོད་པ་ཕུལ་མཁན་ཅིག་ཡིན་ན་ཁོ་ལ་ཡ་བསོད་ནམས་བསགས་ཀྱི་ཡོད་རེད། འདི་ལ་ཡ་དམིགས་ནས་ཡང་པས་ང་ལ་དམིགས་ནས་པས་ཁྲོ་བའམ་པས་ཁོང་ཁྲོའི་ངང་ནས་ང་ལ་པས་ག་སོགས་ད། དཔེར་ན་གཞོན་ནུའི་ཚོགས་པ་ད་ག་ལ་བ་རྒྱལ་བ་རིན་པོ་ཆེ་ལ་པས་ད་དམིགས་པས་ཞུ་བོ་ཅིག་ཁ་བཏང་པས་མ་པས་དེ་གཅིག་དེ་བཤད་ནས་ས་ར་ག་ལ་མ་ཐོན་ཡོང་དུས། ཁོ་ཚོ་ཁེ་བཟང་རག་གི་ཡོད་རེད་བ། རྒྱ་མི་གཞུང་དངུལ་ཚོད་མེད་སྤྲད་ཀྱི་ཡོད་རེད་བ། ད་ག་གོ་གཅིག་པ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་པས་ད་མཚན་སྨད་ཞུ་བོ་ཞུ་རེད། ཁྱེད་རང་ལ་ཁེ་ཕན་ཅིག་རག་གི་ཡོད། ཁྱོད་ལ་ལྟ་མཁན་ཁྱོད་ལ་ཡ་ཅིག་མི་དོ་སྣང་བྱེད་མཁན་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་རག་ཡོང་གི་ཡོད་རེད་བ། འདི་རེད་བ་ད་ག་ད། དེ་ཁྱད་པར་ཡོད་རེད་བསམ་གི་མི་འདུག་ངས། རེད་བ། ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཙམ་གྱིས་ག་གེ་བྱེད་ཐུབ་ཀྱི་མ་རེད། ག་གེ་གནོད་ཀྱི་མ་རེད། ཡིན་ནའི་ཡང་། ང་ཚོའི་གི་འདི་ཁོ་རང་གི་སྤྱི་ཚོགས་ནང་ལ་མཉམ་དུ་བསྡད་ནས་བཟའ་བཏུང་མཉམ་དུ་བསྡད་ཐོབ་ཐང་ཆ་ཚང་ལེན་བྱས་སྤྱི་ཚོགས་ནང་ལ་མཉམ་དུ་བསྡད་ནས་ཨ་ནི་ཅིག་བོད་ཀྱི་བོད་པའི་ཆབ་སྲིད་ནང་ལ་ཡོང་བྱས་ཐེ་བྱུས་བྱས་ནས་ཨ་ནི་སྲིད་སྐྱོང་ལངས་མཁན་འོས་མི་ཅིག་ལ་རྒྱབ་སྐྱོར་བྱས་ནས་མཉམ་དུ་བསྡད་ནས་ཞུ་བོ་ཅིག་ཅིག་བཟའ་བཏུང་མཉམ་དུ་བྱས་ཡོང་དུས་ག་ལ། ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་མ་བྱས་པའི་རྒྱུ་མཚན་མང་པོ་ཡོད་ལ། རྒྱལ་བ་རིན་པོ་ཆེ་ལ་ཡ་ད་ག་ད་འདི་སྔས་མ་གི་ད་ད་ག་སེ་མ་རེད། རྗེ་རིན་པོ་ཆེ་རང་གི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་གསང་བ་འདུས་པའི་འགྲེལ་པ་བཞི་སྦྲགས་ནང་ལ་འགྲེལ་པ་བཞི་སྦྲགས་ཀྱི་མཆན་ད་ག་གསལ་པོ་བྲིས་འདུག་བ། རེད་བ། ཚང་མས་སྔར་བྱས་པའི་ལས་བསགས་པ་མི་གཅིག་གིས་ཟེར་ཡོད་ད་ག་ད། འདི་ཚོ་དེ་འདྲ་ཨེ་འདྲ་ཅིག་ཡིན་པ་ཡིན་ན་ཡང་ག་ད་གསང་བ་འདུས་པའི་ལམ་ཉམས་ལེན་ལ་བརྟེན་ནས་ག་ད་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་ཀྱི་རེད། ཡིན་ནའི་བླ་མ་ལ་སྨོད་ནས་བླ་མའི་རྩ་ནས་ཆོས་ཞུ་བླ་མ་ལ་དཔེ་བླ་མ་ལ་བརྙས་སྨོད་བྱས་ནས་བྱེད་མཁན་མི་གཅིག་མི་འདི། ད། རྒན་ཟུག་མ་རེད་འདུག་གསུངས་ཡོད་ད་ག་ད་རེད་བ། དེ་ལ་རྗེ་རིན་པོ་ཆེ་གིས་འོ་དེ་མཆན་ལ་ཡ། སེམས་ཅན་བློས་སྤོང་པ་ནི་མིན་ཏེ་ག་ད་བློས་སྤོང་པ་ནི་མིན་ཏེ་གསུངས་ཡོད་རེད། བློས་སྤངས་པ་མ་རེད། ཡིན་ནའི་མི་འདི་གི་དེ་འགྲོགས་འདྲིས་ཤིག་སྤང་དགོས་རེད་གསལ་པོ་གསུངས་འདུག་བ། འདི་ད་ག་ཆོས་ཆོས་སྐད་བཤད་ཀྱི་ཡོད་མ་རེད་བ། འདི་བཅོམ་ལྡན་འདས་རང་གིས་གསུངས་ཡོད་མ་ཤེས་རྒྱལ་བ་རྡོ་རྗེ་འཆང་གིས་གསུངས་རེད་བ་འདི་གི་དེ། རེད་བ། དེ་འདྲའི་ཅིག་ནས་ད་གང་ལྟར་ཅིག་ བཤད་ཡོང་དུས་སྒང་ལ་ད་ལྟའི་སྤྱི་ཚོགས་ནང་ལ་མི་འདི་འདྲའི་བཟོ་འདྲ་དེ་འདྲ་ཡོང་རྗེས་ད་ད་ལྟ་དེ་ཀླུ་མཁར་བྱམས་སོགས་ལ་སོགས་པ་རྩ་མེད་བློ་དགའ་ལ་སོགས་པ་ཉག་རོང་དོན་གྲུབ་ད་དེ་བཟོ་འདྲ་དེ་འདྲ་མང་པོ་འདུག་བ། ཐོན་ཡོང་ཁྱད་མཚར་དེ་འདྲ་ད་རྩ་མ་ཚང་བ་དེ་འདྲ་ཐོན་ཡོང་གི་འདུག་བ། འོ་དེ་ཚོའི་རིགས་ལ་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཅིག་འདི་ཚོ་མཉམ་དུ་ལ་བསྡད་བྱས། ཨ་ནི་སྲིད་སྐྱོང་འོས་མི་ལངས་མཁན་ཚོ་མཉམ་དུ་ལ་ཡ་ཉ་དང་སྨྱུག་མ་སྤྲད་ཡར་ལངས་ཡོང་གི་འདུག་བ། འོ་དེ་གི་དེ་ངས་བྱེད་སྟངས་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་ངས་དེ་ཟེར་གི་བ་ད། ལྷག་པར་དུ་བཀའ་དྲིན་རྗེས་དྲན་གྱི་ལོ་འདི་ལ། ད་རིང་སྲིད་སྐྱོང་འདི་དམིགས་བསལ་གྱི་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་རེད་ད། རེད་བ། སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་དང་ལྷག་པར་དུ་སྲིད་སྐྱོང་འོས་མི་དེ་འདྲ་ལངས་མཁན་གྱི་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱེད་མཁན་མི་དེ་གི་དེ་གི། རེད་བ། ཁོང་ཚོ་ལ་སྙིང་རྗེ་གི་འདུག་ང་ད་རེད་བ། ལྷག་པར་དུ་སྲིད་སྐྱོང་འོས་མི་ལངས་མཁན་དེ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ན་ཅིག་ཞུ་བོ་ཁག་18་ཞུ་བྱེད་ཡིན་ཟེར་མཁན་མི་གཅིག་བཀའ་དྲིན་རྗེས་དྲན་ཞུ་བོ་བྱེད་མཁན་ཟེར་མི་གཅིག་གིས། དེ་གི་དེ་ལ་དང་པོ་ལན་ག་རེ་རྒྱག་གི་རེད། དེ་གི་དེ་ལ་ཁྱེད་རང་ཚོ་ག་རེ་ག་རེ་ཞུ་གི་རེད། ག་རེ་བཤད་ཡིན་པ། རེད། བརྙན་འཕྲིན་ནང་ལ་མར་ཐོན་གྱི་རྒྱལ་བ་རིན་པོ་ཆེ་ཞུ་བོ་ཁག་18་རེད། རྩ་ཆེན་པོ་རེད། ལོ་100་ཀྱང་བླ་མ་ལས་སླེབས་ཀྱི་མ་རེད་ཞུ་བོ་བཤད་བཤད་ཀྱི་འདུག་ངས་མཐོང་དེ་དེ་མཐོང་སོང་། ཡག་པོ་རེད། དེ་འདྲ་ཞིག་ཧ་གོ་གི་ཡོད་ན། སོ་སོ་ལ་རྒྱབ་སྐྱོར་ཞུ་བོ་བྱེད་མཁན་མི་གཅིག་གིས་ད་ཁྲག་སྦྱིན་མཁན་དང་ད་ཐའི་ལེན་གྱི་རྒྱལ་པོ་དང་མཉམ་དུ་འབྲེལ་ནས་རྒྱལ་བ་རིན་པོ་ཆེ་དཔེ་ཁ་དཔེ་དེ་གཅིག་ག་ད་ང་ཚོ་བོད་པ་ཚང་མ་རྨོངས་དད་ཡིན་པ་ལྐུགས་པ་ཡིན་པ་བཟོ་འདྲ་བཟོ་ཡོང་གི་འདུག་བ། འོ་འདི་ག་དེ་ལ་ཁྱོད་ཚོས་ག་རེ་བཤད་ཀྱི་རེད། ད་གི་དེ་རེད་བཀའ་ཤག་གི། ངའི་སྐད་ཆ་འདི་རེད་ད། རེད་བ། ཏག་ཏག་བསྡད་ཀྱི་ཡོད་རེད་པས་འདི་ག་དེ། ཨ་ནི་རིགས་གཅིག་གིས་འདིའི་མཉམ་དུ་ལ་ཡ་མ་མཐོང་མདོག་མདོག་བྱས་བྱས་སྐད་ཆ་སྙན་པོ་འདྲ་བོ་བཤད་བྱས་སྒྲུང་འདྲ་བོ་བཤད་འགྲོ་བསྡད་ཀྱི་འདུག་བ། ཁྱད་མཚར་པོ་དེ་འདྲ་བཤད་བྱས། དངོས་གནས་ད་ང་ཚོ་མི་མང་ད་ངས་འདི་དེ་རིང་མི་མང་ལ་ཞུ་གི་ཡོད་ད། ང་འདི་འདི་ཀླུ་མཁར་བཤད་ཀྱི་འདི་ང་མི་ཟུར་མང་པོ་བཏང་སླེབས་སོང་། ངས་ནམ་རྒྱུན་དོ་སྣང་བྱས་བྱེད་ཀྱི་མེད། ད་མི་མང་ལ་ཞུ་གི་ཡོད། འདི་གས་དོ་སྣང་བྱེད་ཡ་དུས་ཚོད་སླེབས་ཤག་ད་ངས་ལབ་ཀྱི་ཡོད་མི་མང་ཚོ་ལ། ཁྱེད་རང་ཚོ་ཡི་གེ་བཏང་། དགའ་ལྡན་ཕོ་བྲང་ལ་ཡི་གེ་བཏང་། བཀའ་ཤག་ལ་ཡི་གེ་བཏང་། སྤྱི་འཐུས་ལ་ཡི་གེ་བཏང་ཟེར་གྱི་ཡོད། ངས་རེད་བ། འདི་གས་འདི་རེད་བ། དངོས་གནས་ཀྱི་ད་ལྟའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཁ་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། སྐད་ཆ་འདི་རེད་ད། ལས་རྒྱུ་འབྲས་ལ་འགྲོ་གི་རེད་པས། འགྲོ་གི་མ་རེད་བ། ང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དང་ང་ཚོ་རེད་བ། འདི་ངས་ད་བཤད་ཀྱི་མེད་ད། དང་པོ་ཁྱེད་རང་ལྟ་དང་རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚོད་བརྒྱབ་འདུག་ད་སྐུ་ལས་དཀའ་ལས་ག་ཚོད་བརྒྱབ་འདུག་ད་སྐད་ཆ་ཁ་ཐུག་པ་ཞེ་ས་མ་ཞུ་བ་ཡིན་ན། དགུང་ལོ་15་ནས་ད་ལྟ་དཔེ་ཁ་སང་རང་གསུངས་སོང་བ། ང་113་ཞུ་གི་ཡིན། 113་ཞུ་གི་ཡིན། རེད་བ། ཨ་ལས་མི་ཕལ་བ་གཅིག་གི་དབང་དུ་བཏང་པ་ཡིན་ནའི། ག་འདྲའི་དཀའ་ལས་བརྒྱབ་འདུག་རེད་བ། ད་ངས་ཁ་ཐུག་ཞུ་མི་ཕལ་བ་གཅིག་ད་མ་རེད་བ། རེད་མི་འདུག་བ། ཕྱག་ལས་གནང་སྟངས་ལ་ཧ་གོ་གི་འདུག་སུས་བྱེད་ཐུབ་ཡོད་དེ་ནི་སུས་བྱེད་ཐུབ་ཀྱི་རེད། མ་རེད་པས། ཀླུ་མཁར་བྱམས་བཟོ་འདྲ་ཅིག་གིས་ཁ་བཏང་ཡ་དེ། གད་མོ་ལངས་ཡ་རེད་བ། ད་ཁོ་རང་ཨ་ལས་ག་འདྲ་ཅིག་བསྡད་ཡོད་རེད། ཁོ་རང་གི་མི་ཚེ་གཅིག་ཉི་མ་གཅིག་གི་མི་ཚེ་ག་འདྲ་སྐྱེལ་གྱི་ཡོད་རེད། ད་དུང་ཁོ་རང་མི་ཚེ་ཡག་པོ་མེད་ན་རྒྱལ་བ་རིན་པོ་ཆེ་ཟེར་མདོག་བྱེད་ཀྱི་འདུག་བ། ཡག་པོ་མ་ཡོང་ཡ་དེ། གད་མོ་ལངས་ཡ་རེད་བ། ད་ལྟ་སྲིད་སྐྱོང་ལངས་ཀྱི་ཟེར་དུས་ཚོད། འོ་ད་ངས་ད་དེ་རིང་འདི་འདྲ་ཅིག་ལ་ངས་མཚམས་བཞག་གི་ཡིན་རེད་བ། ད་མ་གཞི་རྣམ་པ་ཚོ་འདུག་དཔྱད་ཞིབ་ངས་དེ་ངས་དཔྱད་ཞིབ་ཀྱི་ཆེད་དུ་ངས་ཕུལ་གྱི་ཡོད་རེད་བ། དེ་གི་དེ་ཡང་དངོས་གནས་ཅིག་ད་བཟོ་འདྲ་དངོས་གནས་ད་ཧ་ལས་ཀྱི་ད་ཚབས་ཆེན་པོ་སྐད་ཆ་ཚབས་ཆེན་མ་རབས་ཐ་ཤལ་མི་ངོ་ཚ་ཁྲེལ་གཞུང་མེད་པ་དངོས་གནས་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་ཡིན་པ་ཅིག་ད་ག་ད་གསལ་པོ་ཆགས་ཡོང་གི་འདུག་བ། འོ་དེ་ཅིག་ངས་ཞུ་འདོད་བྱུང་སོང་། ཨ་ནི་ངས་ད་རིང་པོར་ཆགས་འགྲོ་གི་མང་པོ་ཞུ་བས་ན་རེད་བ། ད་ངས་ཡང་སང་ཉིན་གནངས་ཉིན་ག་ལེར་ཕྱིན་ནས་ངས་མར་ཅིག་ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།